བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་12་དང་། ཕྱི་ལོ་2020་ལོའི་ཟླ་བ་10པའི་ཚེས་པ་2་རེས་གཟའ་པ་སངས་ཉིན་གྱི་ལས་རིམ་འདིའི་ནང་། འདས་པའི་བདུན་ཕྲག་གཅིག་ནང་ཐོན་པའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པའི་ལས་རིམ་དེ་གཟིགས་འབུལ་ཞུ་གི་ཡིན། གཤམ་ལ་ལས་རིམ་རྒྱས་པ་ཁག་རིམ་པས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་ད་རིང་གཟའ་པ་སངས་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོའི་བཀའ་ཆོས་དབུ་འཛུགས་མཛད་གནང་སོང་། ཐེངས་འདིར་ཕྱི་ཚེས་2་ནས་4་བར་ཉིན་གྲངས་གསུམ་རིང་གི་བཀའ་ཆོས་འདི་བཞིན་ཐའེ་ཝན་གྱི་དད་ལྡན་མི་མང་རྣམས་ནས་གསོལ་འདེབས་ཞུས་པ་ཞིག་རེད་འདུག། ཨེ་ནི་ཆོས་གྲོགས་ཚོ་ལ་ཡ་ཨེ་ནི་ད་རེས་དྲང་ངེས་ལེགས་བཤད་སྙིང་པོ་མ་ད་མདོར་བསྡུས་མདོར་བསྡུས་ཅིག་སྙིང་བསྡུས་སྙིང་བསྡུས་ཅིག་མ་ཞུ་ཡག་གི་ཨེ་ནི་ད་རེས་གྲ་སྒྲིག་བྱས་བྱས། སྔོན་ལ་གྲ་སྒྲིག་གནང་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨེ་ནི་དེ་དང་ཆབས་ཅིག་བསྟན་འཛིན་བྱམས་ཆེན་གྱི་ཆོས་ཚོགས་ཀྱི་སྙིང་རྗེ་རྒན་ལགས་དམ་པ་བསྟན་འཛིན་བྱམས་ཆེན་ད་ད་དྲན་བཞིན་པའི་ཐོག་ནས་ཁོ་རང་གི་མཛད་རྗེས་འདི་ཡི་དེ་རྗེས་སུ་ཡི་རང་བྱས་ནས་ད་བསྡད་དེ་ཡོད། བཀའ་ཆོས་འདི་བཞིན་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9་པ་ནས་10་པ་བར་དང་། དེ་ནས་ཆུ་ཚོད་ཕྱེད་ཀའི་རིང་ཆོས་ཞུ་བའི་ཁྲོད་ཀྱི་བཀའ་འདྲི་ཁག་ལ་བཀའ་ལན་སྩལ་གནང་སོང་། ཡང་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མ་ལེ་ཤི་ཡ་ཁ་ཆེ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་ཌོག་ཊར་ཨོ་སི་མན་བྷ་ཀར་མཆོག་རྣམ་གཉིས་བར་དྲ་ལམ་བརྒྱུད་ནང་པ་དང་ཁ་ཆེ་ཐུན་མོང་གི་སྙིང་རྗེ་དང་བཟོད་པའི་སྐོར་ལ་བགྲོ་གླེང་མཛད་ཡོད་པ་རེད། མཛད་རིམ་དེ་ནི་མ་ལེ་ཤི་ཡ་བོད་ཀྱི་རིག་གཞུང་བསྟི་གནས་ཁང་དང་མ་ལེ་ཤི་ཡ་ཁ་ཆེ་གཞོན་སྐྱེས་ལས་འགུལ་ཚོགས་པ་གཉིས་ཟུང་འབྲེལ་ཐོག་ནས་གོ་སྒྲིག་ཞུས་པ་ཞིག་རེད་འདུག། སྐབས་དེར་ཁ་ཆེའི་སློབ་དཔོན་ཌོག་ཊར་ཨོ་སི་མན་བྷ་ཀར་མཆོག་གིས། དེང་གི་དུས་སྐབས་འདིར་ཆོས་ལུགས་ཕན་ཚུན་གྱི་བགྲོ་གླེང་རིགས་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་པ་དང་། མ་ལེ་ཤི་ཡའི་རྒྱལ་ཁབ་ལ་མཚོན་ན་ཁ་ཆེ་ཆོས་ལུགས་དང་ནང་པའི་ཆོས་ལུགས་གཉིས་ནི་རྒྱལ་ཁབ་ཀྱི་ཆོས་ལུགས་ཆེ་ཁག་གཉིས་ཆགས་ཡོད་པ་གསུངས་ཤིང་། ཆོས་ལུགས་ཕན་ཚུན་བགྲོ་གླེང་བྱ་རྒྱུའི་དགོས་དམིགས་གཙོ་བོ་དེ། ཕྱོགས་གཉིས་ཀྱི་མཐུན་པའི་ཕྱོགས་དང་མི་མཐུན་པའི་ཕྱོགས་དེ་དག་ངོས་བཟུང་བ་བྱས་ནས། མཐུན་པའི་ཕྱོགས་རྒྱ་ཆེ་རུ་གཏོང་ཐབས་དང་། མི་མཐུན་པའི་ཕྱོགས་ཉུང་དུ་གཏོང་ཐབས་བྱ་རྒྱུ། གལ་ཏེ་ཉུང་དུ་གཏོང་ཐབས་མེད་ཚེ་ཕན་ཚུན་འཚེ་བ་དང་འཁོན་འཛིན་གྱི་བློ་གང་ཡང་མེད་པར་གཅིག་གིས་གཅིག་ལ་གུས་བརྩི་བྱ་རྒྱུའི་ཆེད་དུ་ཡིན་པ་གསུངས་གནང་ཡོད་པ་རེད། Inter-religious dialogue is very important for our contemporary world, and this morning we are fortunate to have this dialogue about a very, very important subject on compassion and mercy between Islam and Buddhism. It is important for Malaysia, where Islam and Buddhism are the two biggest religions. སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བགྲོ་གླེང་གི་བརྗོད་གཞི་དང་འབྲེལ། ཆོས་ལུགས་ཆེ་ཁག་ཚང་མས་བྱམས་པ་དང་སྙིང་རྗེའི་བསླབ་བྱ་གཅིག་མཚུངས་ཀྱིས་གསུང་གི་ཡོད་ན་ཡང་། སྐབས་རེ་ཆོས་ལུགས་ཀྱི་མིང་ཐོག་ནས་ཕན་ཚུན་གསོད་རེས་བྱེད་པ་དེ་དག་ནི་ཧ་ཅང་གི་བློ་ཕམ་རང་བཞིན་ཅན་ཡིན་པ་བཀའ་སྩལ་བ་དང་སྦྲགས། ཆོས་དད་ཡོད་མཁན་ཚོས་ཆོས་ལུགས་མཐུན་སྒྲིལ་ཡོང་རྒྱུའི་ཐོག་ལ་འགན་འཁུར་ཆེ་ཙམ་བཞེས་དགོས་པ་དང་། མགོན་པོ་གང་ཉིད་མཆོག་ནས་ཀྱང་ཆོས་ལུགས་མཐུན་སྒྲིལ་ཐོག་ལ་ཐུགས་འགན་རྒྱ་ཆེ་བཞེས་དང་བཞེས་མུས་ཡིན་པ་བཀའ་སྩལ་གནང་ཡོད་པ་རེད། We religious believer, we all have responsibility, particularly Muslim brothers, sisters have special responsibility, you see, to eliminate the conflict in the name of Shia and Sunni. ཡང་བདུན་ཕྲག་འདིའི་ནང་དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2021་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་17་པའི་འོས་བསྡུ་ཆེན་མོའི་སྔོན་འགྲོ་དང་དངོས་གཞིའི་ཚེས་གྲངས་སོགས་དུས་ཚོད་དང་ལས་རིམ་ཁག་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་ཆེན་མོ་དེ་བཞིན་ཕྱི་ལོ་2021་ལོའི་ཕྱི་ཟླ་དང་པོའི་ཚེས་པ་3་དང་། དངོས་གཞིའི་འོས་བསྡུ་དེ་ཕྱི་ལོ་2021་ལོའི་ཟླ་བ་4་པའི་ཚེས་པ་11་ཉིན་སོ་སོར་གནང་རྒྱུའི་དུས་ཚོད་གཏན་འབེབས་གནང་འདུག། བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུ་ཆེན་མོའི་དུས་ཚོད། ཕྱི་ལོ་2021་གི་སྤྱི་ཟླ་དང་པོའི་ཚེས་3། བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་དངོས་གཞིའི་འོས་བསྡུ་ཆེན་མོའི་དུས་ཚོད། ཕྱི་ལོ་2021་གི་སྤྱི་ཟླ་4་པའི་ཚེས་11། གསར་འགོད་གསལ་བསྒྲགས་ཐོག་གནད་དོན་གཙོ་ཆེ་བ་གཅིག་ནི། ཕྱི་ལོ་2021་ལོའི་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གྲངས་གཉིས་ལ་གཏན་འབེབས་བྱུང་ཡོད་པ་གསུངས་སོང་། ཕྱི་ལོ་2021་ལོའི་ བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གྲངས་གཉིས་ལ་གཏན་འབེབས་ཐག་གཅོད་ཞུས་པ་ཡིན། གཉིས་པ་དེ་ལ་ཡང་གལ་ཏེ་གྲངས་ཚད་གཅིག་གྱུར་གྱི་དངོས་གཞིའི་འོས་གཞི་གཉིས་པ་གཉིས་ཐོན་ཚེ་འོས་གཞི་གསུམ་འདོན་རྒྱུ། གསུམ་པ། གལ་ཏེ་དངོས་གཞིའི་འོས་གཞི་དང་པོ་གྲངས་ཚད་གཅིག་གྱུར་གཉིས་ཐོན་ཚེ་དེ་ཉིད་ལ་འོས་གཞིར་ཐག་གཅོད་ཞུས་པའི་གསར་འགོད་གསལ་བསྒྲགས་སུ་དབུས་འོས་བསྡུ་ལས་ཁུངས་ནས་ཟིན་ཐོ་བཞིན་ཞུ་བ་ཡིན། གཞི་རྩའི་ད་ལྟའི་ཆར་སྤྱི་ཟླ་10པའི་ཚེས་པ་15བར་དུ་འོས་འཕེན་པའི་མིང་གཞུང་དེབ་འགོད་གནང་དང་གནང་བཞིན་ཡོད་པ་ལྟར། ཟླ་བ་འདིའི་ཕྱི་ཚེས་24བར་དུ་ས་གནས་ཁག་30ཙམ་ནས་མི་གྲངས་36367གྱིས་མིང་གཞུང་དེབ་འགོད་ཟིན་ཚར་འདུག་ལོ་རྗེས་མའི་འོས་བསྡུ་ཆེན་མོའི་འདེམས་ཐོན་སྲིད་སྐྱོང་དང་སྤྱི་འཐུས་རྣམ་པའི་མཚན་གཞུང་གསལ་བསྒྲགས་དེ་2021ལོའི་ཕྱི་ཟླ་5པའི་ཚེས་པ་14ཉིན་གནང་རྒྱུ་རེད་འདུག་ཡང་རེས་གཟའ་ཟླ་བའི་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྟེན་གཞི་བྱས་པའི་སྙན་གྲགས་ཆེ་བའི་རྒྱལ་སྤྱིའི་རིག་གནས་དང་འཐབ་ཇུས་སློབ་གཉེར་བསྟི་གནས་ཁང་གིས་གོ་སྒྲིག་གནང་བའི་དྲ་ཐོག་ལས་རིམ་སྟེང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བོད་དེ་ས་བབ་ཆབ་སྲིད་ཀྱི་ཐོག་ནས་རྒྱ་གར་དང་རྒྱ་ནག་ཨ་རི་བཅས་ལ་འབྲེལ་བ་དང་གལ་གནད་ཆགས་ཚུལ་ཞེས་པའི་བརྗོད་གཞི་ཐོག་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གིས་ཁྱིམ་མཚེས་རྒྱལ་ཁབ་ཁག་ལ་དབང་བསྒྱུར་བྱ་རྒྱུའི་ཐབས་ལམ་ཡག་ཤོས་དེ་ནི། དང་ཐོག་བོད་མཐོ་སྒང་དེ་བཞིན་དབང་བསྒྱུར་བྱ་རྒྱུ་དེ་ཡིན་པ། དེ་སྔ་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་གིས་བརྗོད་མྱོང་ཡོད་པ་སོགས་ཀྱི་ལོ་རྒྱུས་ལུང་འདྲེན་གནང་ཡོད་པ་རེད། What Mao Zedong said in 1940s and 50s, that he said, I'm quoting him, "He who holds Tibet dominates the Himalayan Piedmont. He who dominates the Himalayan Piedmont threatens the Indian subcontinent, and he who threatens the Indian subcontinent may well have all of South Asia within his reach, and with that, all of Asia." ལས་རིམ་དེ་བཞིན་རྒྱལ་སྤྱིའི་རིག་གནས་དང་འཐབ་ཇུས་སློབ་གཉེར་བསྟི་གནས་ཁང་གི་ཚོགས་གཞོན་བགྲེས་པ་སྐུ་ཞབས་མའིག་གྷི་རིན་ལགས་ཀྱིས་གཙོ་སྐྱོང་གནང་ཡོད་པ་རེད། ཡང་དེང་སྐབས་རྒྱ་གར་དང་ཨ་རི་སོགས་བཙན་བྱོལ་བོད་མིའི་གནས་ཡུལ་ས་གནས་ཁག་གི་ནང་དུ། རྒྱ་ནག་གི་གསང་ཉུལ་བ་འཇུ་བཟུང་བྱས་པའི་གནས་ཚུལ་རིམ་པ་ཞིག་ཐོན་བཞིན་པའི་སྐབས་འདིར། ལོ་གཉིས་གོང་ལ་ཡོ་རོབ་ཡུལ་གྲུ་སུའེ་ཏན་ཁྲིམས་ཁང་ནས་ཟླ་གྲངས་22རིང་ལ་བཙོན་འཇུག་ཁྲིམས་ཐག་བཅད་པའི་རྒྱ་ནག་གི་སོ་ཉུལ་བ་མིང་ལ་རྡོ་རྗེ་རྒྱལ་མཚན་རང་ལོ་52ཅན་ཞིག་ད་ཆ་བཙོན་འཇུག་ཁྲིམས་ཆད་དུས་ཡུན་ཚང་ནས་སུའེ་ཏན་ནས་རྒྱལ་ཁབ་ཀྱི་བདེ་འཇགས་ཉེན་སྲུང་ཆེད་དུ་ཁོང་རྒྱ་ནག་ལ་ཕྱིར་ལོག་བྱ་རྒྱུའི་ཐག་གཅོད་གནང་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་45པ་འཚོགས་བཞིན་པ་དང་བསྟུན། སུད་སི་སྐུ་ཚབ་དོན་ཁང་གི་འབྲེལ་ཡོད་ལས་བྱེད་ནས། རྒྱ་ནག་གཞུང་གིས་དབུལ་ཕོངས་ངལ་སེལ་དང་ཡར་རྒྱས་ལས་གཞི་ལ་ཁ་གཡར་ཏེ། བར་ལམ་རྒྱ་ནག་གཞུང་གིས་ངལ་རྩོལ་བསྒྱུར་བཀོད་ཁང་ཞེས་པ་གསར་འཛུགས་བྱས་པ་དང་། དེའི་ནང་བོད་མི་ཞིང་འབྲོག་མི་གྲངས་འབུམ་ལྔ་ལྷག་བཙན་དབང་གིས་བཅུག་ནས་ངལ་རྩོལ་བྱེད་བཅུག་གི་ཡོད་པ་མ་ཟད། བོད་མི་དེ་དག་ལ་བསམ་བློ་དང་ལྟ་བ་བསྒྱུར་ཐབས་བྱས་པ་དང་། སོ་ལྟ་བྱས་པ། ཉེས་ཆད་ལྗིད་པོ་བྱས་པ། དམག་སྦྱོང་ལྟ་བུ་སྦྱོང་བརྡར་སྤྲད་པ་སོགས་ཀྱི་གནས་ཚུལ་ཁག་འགྲེལ་བརྗོད་ཁ་གསལ་ཞུས་གནང་འདུག། Recent reports confirm over half a million Tibetans are being subjected to coercive labor trainings with enforced indoctrination, intrusive surveillance, military-style enforcements and harsh punishments. ད་ག་ནང་བཞིན་སུད་སི་དོན་ཁང་ནས་གོང་ཞུས་བརྗོད་གཞིའི་ཐོག་དྲ་ཐོག་བགྲོ་གླེང་ལས་རིམ་ཞིག་ཀྱང་འདི་ག་བོད་ཀྱི་བརྙན་འཕྲིན་གསར་ཁང་གི་ངོ་དེབ་ཁ་བྱང་ཐོག་ལ་ཐད་གཏོང་གནང་ཡོད་པ་དང་། ལས་རིམ་དེའི་ནང་བོད་པ་དང་ཤར་ཏུར་ཀི་སི་ཐན་དང་ལྷོ་སོག་པོ། ཕྱི་སྡོད་རྒྱ་རིགས་བཅས་ཀྱི་ཚོགས་སྡེ་ཁག་གི་གཙོ་འཛིན་རྣམ་པ་མཉམ་ཞུགས་གནང་སྟེ་བགྲོ་གླེང་གནང་ཡོད་པ་རེད། ཡང་ཧྥ་རན་སི་བོད་རིགས་ཚོགས་པ་གཙོས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དྲུག་མཉམ་རུབ་ཐོག་ནས། དགུ་པའི་27གྱི་དུས་ཚིགས་དྲན་གསོ་དང་སྦྲགས། རྒྱ་ནག་དམར་གཞུང་ལ་ངོ་རྒོལ་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་གནང་འདུག། དེ་ཡང་ལས་འགུལ་འདི་ནི་དེ་སྔ་ཕྱི་ལོ་1987ལོའི་ཟླ་བ་དགུ་པའི་ཚེས་པ་27ཉིན། དཔལ་ལྡན་འབྲས་སྤུངས་དགོན་པའི་དགེ་འདུན་པ་ཞལ་གྲངས་21གིས་བོད་ཀྱི་རྒྱལ་ས་ལྷ་ས་ལ་བོད་རང་དབང་གི་ཞི་རྒོལ་ཁྲོམ་སྐོར་གྱི་ལས་འགུལ་དེ་སྤེལ་ནས་ད་ཐེངས་མི་ལོ་33ཧྲིལ་པོ་འཁོར་བའི་ཉིན་མོ་ཆགས་ཡོད་པ་རེད། དེ་ཉིན་ཆར་རླུང་ཤུགས་ཆེ་བརྒྱབ་ཡོད་ན་ཡང་ལས་འགུལ་ནང་ཧྥ་རན་སི་གྲོས་ཚོགས་འཐུས་མི་སྐུ་ཞབས་ཨན་ཏྲེ་ཀོ་ཏི་ལན་ལགས་ཀྱིས་གཙོས་པའི་ཧྥ་རན་སི་ཡུལ་མིའི་བོད་དོན་རྒྱབ་སྐྱོར་བ་ཁག་ཅིག་དང་། ད་ག་ནང་བཞིན་ས་ཁུལ་གྱི་བོད་པ་མི་གྲངས་300སྐོར་ཞིག་མཉམ་ཞུགས་གནང་འདུག། དེ་ནས་ལས་རིམ་གྱི་མཐའ་མར་འདས་པའི་བདུན་ཕྲག་གཅིག་ནང་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་གཞིས་ཆགས་ཁག་ལ་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཕོག་པའི་མི་གྲངས་ཇི་བྱུང་དང་དེ་དག་ས་གནས་གང་དུ་བྱུང་ཡོད་སྐོར། ལས་དོན་ཚོགས་ཆུང་གི་གསར་འགོད་འབྲེལ་མཐུད་པ་གསོ་རིག་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་ངོ་སྤྲོད་གནང་གསལ། ཞུས་བསྡད་ཡོད་རེད། ད་བདུན་ཕྲག་འདིའི་ནང་ལ་མི་ད་ལྟ་ནད་གཞི་ཕོག་པའི་གྲངས་ཀ་འདི་མི་36འདུག་ཆགས་བསྡད་ཀྱི་འདུག། ཞིབ་ཕྲ་དེ་ནས་མར་ཞུས་པ་ཡིན་ན་ད་ལྟ་བོད་མིའི་གཞིས་ཆགས་སོ་ན་ཏྲ་ཁུལ་ནས་མི་གཉིས་ འདུག་ཆགས་བསྡད་ཤག་དེ་ནས་ཀོ་ལེ་གལ་ནས་མི་གཅིག་ཅོན་ཏ་ར་ནས་མི་གཉིས། ལྡི་ལི་ནས་མི་བཞི། བེ་ལ་ཀུ་པི་ནས་མི་བཞི། བསྟན་འཛིན་སྒང་ནས་མི་གཅིག་མེའོ་གཞིས་ཆགས་ནས་མི་གཉིས། དེ་ནས་མེན་པར་ནས་མི་གཅིག་བྱས། ཁོང་ཚུར་གཞིས་ཆགས་ནས་མི་གཅིག་ཨན་མོན་གྷོ་གཞིས་ཆགས་ནས་མི་13། ཨུ་རུ་ས་ཁུལ་ནས་བོད་མི་གྲངས་གཉིས། དེ་ནས་རཱཇ་པུར་གཞིས་ཆགས་ནས་གཅིག་ལྡེ་ར་ལྡུན་ནས་གཅིག་ལ་དྭགས་ནས་གཅིག་བསྡོམས་པས་ཀྱི་ད་བདུན་ཕྲག་འདིའི་ནང་ལོགས་ལ་བོད་མི་གྲངས་36ལ་འདུག་ནད་གཞི་ཕོག་པ་ང་ཚོ་འདུག་བྱས་ནས་གནས་ཚུལ་འབྱོར་སོང་ཞེས་འདི་ཞུ་ཡས་ཡིན། ནད་གཞི་ཕོག་པ་གྲངས་36བྱུང་བ་ནང་ནས་ད་བློ་ཕམ་པ་གཅིག་ལ་ཨ་ནི་སོ་ན་ཏྲ་ནས་སྐྱེས་པ་རང་ལོ་80བྱེད་མཁན་གཅིག་དང་མོན་གྷོ་ནས་སྐྱེས་པ་རང་ལོ་84སོན་པ་གཉིས་འདུག་ཟེར་ནས་ད་བདུན་ཕྲག་འདིའི་ནང་ལ་ནད་གཞི་ཕོག་པ་དང་ཆབས་ཅིག་བདུན་ཕྲག་འདིའི་ནང་ལ་འདུག་འདས་གྲོངས་སོང་བསྡད་པའི་གནས་སྟངས་འདུག་ཟེར་ཤག་འདི་གཅིག་ད་རིང་གི་བདུན་ཕྲག་གི་ནད་གཞི་ཕོག་པའི་གི་གནས་སྟངས་འདི་འདུག་ཞུ་ཡས་ཡིན། གསར་འགོད་གསལ་བསྒྲགས་དེ་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་བདུན་རེའི་གཟའ་ཕུར་བུ་འཆར་ཅན་གནང་བའི་གསར་འགོད་གསལ་བསྒྲགས་དེ་རེད། ད་ལན་གསར་འགོད་གསལ་བསྒྲགས་ཐེངས་27པ་དེ་ཆགས་ཡོད་པ་རེད། འདིའི་མཚམས་ནས་འདས་པའི་བདུན་ཕྲག་གཅིག་ནང་གི་གལ་ཆེའི་གསར་འགྱུར་ཁག་ཕྱོགས་བསྡུས་ཞུས་པའི་ལས་རིམ་དེ་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་བཀའ་དྲིན་ཆེ། རེས་གཟའ་ཟླ་བའི་ཉིན་བསྐྱར་དུ་མཇལ་ཡོང་།